ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ང་ད་གིན་བརྙན་ཐུང་བཟོས་ཡོད་ད་ར། སྐད་ཡག་པོ་ཅིག་མི་འདུག་ར། ད་དགོང་ངས་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད་རེད། ངའི་གི་གྲོགས་མོ་གི་ནི་བདུན་ཚིགས་གསུམ་པ་ལ་ཡ། ཨ་ནི་འོ་དེ་ད་ང་མཇུག་སྡོམ་རྒྱག་རག་མ་སོང་། ད་དགོང་ངའི་གི་ཁ་པར་གི་གློག་རྫོགས་འདུག་འདི་ང་དེ་འདྲ་ངའི་ཁ་པར་དེ་ཡག་པོ་མི་འདུག་སྐད་དེ་སར་ལས་འདུག་ཁ་ཕྱིན་ལ་ཡིན་ན་ཧ་མ་སི་ར། འོ་འདི་བྱས་ནས་ཨ་ནི་ངའི་སྐད་དེ་འདྲ་སྐད་ཤུགས་ཆེ་སི་སྐད་ད་གོ་བའི་རེ་བ་ཡོད་ར། ད་གིན་ངས་འདི་བཟོས་ཡོད་པ་འདི་འདི་བྱེད་མི་འདུག་སྐད་གོ་མི་འདུག་ར། ཨ་ནི་ད་དགོང་འོ་འདི་མཇུག་སྡོམ་རྒྱག་རག་མ་སོང་། གློག་ཀླད་རྫོགས་ནས་ཨ་ནི་ང་དེ་འདྲ་ཏིས་ཅིག་ངས་འདི་གི་སྐད་ཆ་འདི་རྗེས་ལ་ཨ་ནི་ད་དགོང་བརྙན་ཐུང་བཟོ་རྒྱུ་ཐུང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 ་ཅིག་བཟོས་ཡོད། མང་པོ་ད་བཟོ་ཡ་རག་མ་སོང་། བཟོ་ཡ་གི་འདི་མི་འདུག་ར། ནུས་པ་འདྲ་བོ་ཞིག་ཞེ་དྲག་མི་འདུག་ཨ་ནི་འདི་ག་ལ་ཨ་ནི་སེམས་པ་ཡ་ཏིས་བློ་ཕམ་འདྲ་བོ་བྱུང་སོང་ར། ག་ཅེ་ན་མོ་རང་ངའི་གྲོགས་མོ་འདི་ལོ་ཆུང་ཆུང་འདྲ་བོ་བྱས། འདི་ག་ལ་འདི་ད་དཀའ་ངལ་འདྲ་བོ་འཕྲད་ར་ཡ། སྙིང་རྗེ་ན་ཚ་འདྲ་བོ་ན། ཨ་ནི་བྱས་ནས་ད་གྲོངས་རྒྱུ་ར་ཡ། འོ་འདི་བྱས་ནས་ཨ་ནི་ག་ལ་འོ་རེད། སེམས་པ་ཡ་ཏིས་བློ་ཕམ་འདྲ་བོ་ཡ་བྱུང་ལ། ཨ་ནི་སྐྱིད་པོ་ཡ་མ་བྱུང་། ག་ཅེ་ན་གཅིག་ཆ་ནས་ནི་ང་གཉིས་སློབ་གྲྭ་གཅིག་པ་རེད། ཁྱིམ་ཚང་གཅིག་པ་རེད། བོད་ནས་སླེབས་རྒྱུ་གཅིག་པ་རེད། ཆུང་ཆུང་དུས་ནས་ནི་མཉམ་དུ་ད་གཤིབ་རྒྱུ་ཅིག་ར་ཡ། འདི་སྒང་ལ་ང་གཉིས་འདི་སྒང་ལ་བེ་སི་ཊི་ཕི་རེན་ཌི་འདྲ་བོ་རེད། མོ་རང་ཡིན་ན་ང་ལ་བརྩེ་སེམས་ཚ་བོ་ཡོད་རེད། ང་ཡིན་ན་མོ་རང་ལ་བརྩེ་སེམས་ཚ་བོ་ཡོད། སྐད་ཆ་ཡག་ག་ཡིན་ན་རེད། སྡུག་ག་ཡིན་ན་རེད། ཚང་མ་ཤེར་བྱེད་ཀྱི་ཡོད་ར། ཅིག་ཅིག་ལ་ཡོད། ད་འདི་ཡས་ད་འཇིག་རྟེན་འདི་ནང་ལ་མེད་པ་ཆགས་དུས་ཙམ་པ་བློ་ཕམ་བྱུང་ཡ་ཡིན་པ་ར། ག་དུས་དཀའ་ངལ་འཕྲད་ན་ཡང་མོ་རང་ང་ལ་སྙིང་རྗེ་ལབ་ཀྱི་རེད། ང་ཡི་དཀའ་ངལ་འཕྲད་ན་མོ་རང་ལབ་ན་མོ་རང་གིས་ག་དུས་ན་སོབ་བྱེད་ཐབས་ཤེས་བཏང་གི་ར། ག་རེ་སེལ་ཐབས་ཤེས་བཏང་གི་རེད་མོ་རང་གིས་ཡོད། ཨ་ནི་འོ་འདི་བྱས་ནས་ད་ག་ལབ་དགོས་རེད། མི་ལ་འདི་ད་ན་ཚ་བྱུང་བྱས་ན་ནི་ད་མཐའ་མ་དེ་ད་གལ་ཆེ་སེ་མི་འདུག་ཨ་ཡ། ད་ང་རང་ཡིན་ན་རོགས་པ་བྱེད་དགོས་བསམ་ནས་བྱས་མ། མོ་རང་ཡིན་ན་ཐག་རིང་པོ་ཡོད་རེད། ང་ཡིན་ན་ད་དེ་རྒྱ་གར་ལ་ཡོད་རེད། ཨ་ནི་ཅིག་ཅིག་ལ་རོགས་པ་བྱེད་སེ་མི་འདུག་ར་ཡ། ད་ང་རང་གི་མོ་རང་གི་ཨ་ཅག་གི་ད་དེ་མ་ཕྱག་མཆོད་འབུལ་བྱས་ད་དེ་ཚོ་ད་ང་འགྲོ་ཐུབ་ཀྱི་ར། དེ་ད་ང་འགྲོ་མ་ཐུབ་པའི་ཡོད་མ་རེད། ག་ཅེ་ན་ན་དེ་མ་སོ་སོ་གཙུག་ལག་ཁང་ཡིན་ན་རེད། ག་རེ་ཡིན་ན་ད་ཚང་མ་ཉེ་བོ་ཉེ་བོ་ར་ཡ། དང་པོ་ཡིན་ན་ད་དཀའ་ངལ་ད་ཡོད་ཁྲེས་ད་ཇིབ་ད་ཊེག་སི་དེ་ཚོ་མ་རག་ཉི་མ་དཀྱིལ་ལ་ཅིག་ཚ་བ་ཚ་ཞིག་འདུག་ར། འཇམ་ས་འཇམ་ཧ་གོ་ཡ། ད་རྡ་རམ་ས་ལ་ས་ཆ་དེ་ལམ་ཁ་ཡི་ཆུང་དྲགས་མོ་ཊ་ག་འདྲ་མང་པོ་འདུག་ཅིག་མྱངས་སོང་ར། ཇིབ་དེ་བྷི་རེག་ཕེལ་འགྲོ་ཆགས་ཡོད། དེ་ག་ལ་ཁོ་སྣུམ་མེད་ར། ད་བ་ཅིག་ལ་ང་ཅོ་ཅོ་ཅིག་ང་ཚོ་ངོ་ཤེས་པ་ད་ཅོ་ཅོ་ཅིག་ཡིན་ཅེ་རོགས་པ་བྱེད་ད་ལ་ཡིན་པ། རོགས་པ་ཧུར་ཐག་པ་ཐག་བྱས་ཁོ་རང་གི་ཉི་མ་ཉིན་གང་དུས་ཚོད་དེ་ལ་བཏོན་སོང་ར། ཨ་ནི་ཅོ་ཅོ་ལ་ཐུགས་རྗེ་གནང་ལབ་ཡ་ར། རོགས་པ་བྱེད་མཁན་ད་ང་ཚོ་དུས་ནམ་ཡང་དྲན་པ་བརྗེད་མ་རེད་ལབ་ཡ་ར། གང་ཡིན་ཟེར་ན་ནམ་དུས་དུས་ནས་ང་ལ་མི་དེ་ཚོ་རོགས་པ་བྱེད་ད་ལབ་དུས་ང་ཤ་ཤ་འགྲོ་གི་ཡོད་ད། ད་དེ་འདྲ་སོ་སོ་གི་དཀའ་ངལ་ཅིག་འཕྲད་དུས་རོགས་པ་བྱེད་ད་ལབ་མཁན་ན་སུ་གཅིག་མི་འདུག་ད་དེང་སང་མི་ལབ་ཡ་དེ་ཨིན་འདྲ་རེད་དོ་ཡ། ད་དེ་ང་རང་ཚོ་སོ་སོ་སེམས་པ་ན་བཞག་ཡ་རེད་ར། ག་རེ་བྱེད་འདུག་མི་གི་བྱེད་སྟངས་ལ་ལྟ་གི་ལྟ་གི་བྱེད་ཡ་རེད་ར། འོ་དེ་འདྲ་འགྲོ་རེད་ལབ་ཡ་ར། ཨ་ནི་ད་ང་རང་གི་གྲོགས་མོ་གཅིག་པོ་མ་རེད་ར། ད་སེམས་ཅན་ཡིན་ན་རེད། མི་ཡིན་ན་གྲོངས་མཁན་མང་པོ་ཡོད་རེད། ཚང་མ་ཆེད་དུ་ནི་ཚང་མ་གི་སྨོན་ལམ་འདོན་རོགས་གནང་ཟེར་ཞུ་ཡ་ཡིན་ར། ངའི་བརྙན་ཐུང་འོ་དེ་ལ་ཡོད། ད་ང་སྐད་ཆ་མང་པོ་བཤད་མེད་ར། འདི་རང་རང་ཡིན། ཚང་མ་ལོ་ཁ་ཆེ་ན་དང་པོ་སྐད་ཆ་ཟེར་དམིགས་བསལ་གལ་ཅིག་བཤད་རག་མ་སོང་། མཇུག་སྡོམ་ཡག་པོ་རྒྱག་རག་མ་སོང་ར། གློག་ཀླད་འདི་ཚོ་དེ་འདྲ་ང་དུས་ཚོད་ཏིས་རག་ས། འོ་དེ་བཞིན་མགྱོགས་པོ་མགྱོགས་པོ་སྐད་ཆ་བཤད་ན་བསམ་སོང་། མང་པོ་བཤད་ན་ངའི་ཁ་པར་འདི་སྐད་ཏིས་ཚ་ཚ་ཚ་འགྲོ་ལབ་ཡི་འདུག་ར། ཨ་ནི་སྐད་ཆ་གོ་མི་འདུག་དེ་ན་ངའི་བརྙན་ཐུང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 ་བཟོས་ཡོད། ད་ཡག་པོ་ཏན་ཏན་འདྲ་བཟོ་ཡ་རག་མ་སོང་ར། འོ་དེ་བྱས་ནས་ནི་ཚང་མ་ལོ་ཨ་ནི་ངའི་གྲོགས་མོ་གྲོངས་སྐྱོ་གཅིག་པོ་མ་རེད། ཚང་མ་ཆེད་དུ་ནི་སེམས་ཅན་ཐམས་ཅད་ཆེད་དུ་སྨོན་ལམ་རྒྱག་རོགས་གནང་ཟེར་ཞུ་ཡ། ང་རང་ཚོ་ཡིན་ན་ད་སྐྱེ་བ་ནས་ཕྱིན་ད་ཤི་ཡ་རང་རོ། ང་ཚང་མ་དེ་འཇིག་རྟེན་འདི་ན་འགྲོ་ཡ་ད་སོ་སོ་དཔྲལ་མགོ་ལ་ག་རེ་བཀོད་མ་བཀོད་འགྲོ་ཞིག་རོ། ལས་འགྲོ་ག་རེ་བཀོད་མ་བཀོད་དེ་འདྲ་འགྲོ་ཞིག་རེད་ར། ཚང་མ་སྨོན་ལམ་རྒྱག་རོགས་བྱེད། ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ངའི་བརྙན་ཐུང་འདི་གཟིགས་རོགས་བྱེད། དེ་ནི་མ་དང་པོ་བརྙན་ཐུང་མུ་མཐུད་ནས་ཡོད། ལགས་སོ། ཚང་མ་ལོ་ཨ་ནི་རྗེས་མ་ཡང་བརྙན་ཐུང་བཟོ་ཡ་ཡིན། ཚང་མ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་བྱེད། ལགས་སོ། ཚང་མ་ལོ་ཞུ། ཚང་མ་ལོ་ཞོགས་པ་བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ཨ་ནི་དེ་རིང་ངའི་གི་གྲོགས་མོ་གི་བདུན་ཚིགས་གསུམ་པ་འཁེལ་བསྡད་ཡོད་རེད། ཨ་ནི་འོ་འདི་གི་ད་གཙུག་ལག་ཁང་ལ་ཞོགས་པ་སྔ་པོ་ད་དེ་འདྲ་ཆུ་ཚོད་7་དང་ཕྱེད་ཀ་ཙམ་རེད་ཤག་ཨ་ནི་ང་འདི་ལ་མཆོད་མེ་བརྒྱ་མཆོད་དང་སྟོང་མཆོད་ཕུལ་བ་སླེབས་པ་ཡིན། མཉམ་དུ་ཞོར་ལ་དགོན་པ་ནང་ལོགས་ལ་དེ་མཆོད་མཇལ་ཅིག་བྱས། དེ་འདྲས་ཅིག་བྱེད་ག་སླེབས་པ་ཡིན། ད་དེ་མཆོད་མེ་ཚང་མ་ཕུལ་ཚར་བ་ཡིན། ཨ་ནི་སྟོང་མཆོད་དང་བརྒྱ་མཆོད་ཁ་ཤས་ཅིག་ཕུལ་ཡིན། གཙུག་ལག་ཁང་གི་ནང་ལོགས་ལ་གུ་རུ་རིན་པོ་ཆེ། སྤྱན་རས་གཟིགས། སྟོན་པ་ཤཱཀྱ་ཐུབ་པ། ནང་ལོགས་ལ་རྗེ་བཙུན་སྒྲོལ་མ་ཚང་མ་ལ་སྨོན་ལམ་བརྒྱབ་པ་ཡིན། སེམས་ཅན་ཐམས་ཅད་ཆེད་དུ། ང་ཚོ་དེ་འདྲ་རེ་ཤོན་ཅིག་ཉོ་བར་འགྲོ་བསྡད་ཡོད། ད་ང་ཚོ་དེ་ཊི་སི་བི་འོག་དེ་ལ་ལ་ཅིག་འདུག་དེ་ལ་ད་འབྲས་དང་ཨ་ཊ་དང་ད་དེ་ཁ་ཤས་ཤིག་མངགས་ཡིན། ད་དེ་ཚོ་མཚམས་པ་ལ་ཡ་རི་སྒང་ལ་བཀྲམ་པ་འགྲོ་ཡ་ཡིན། དེ་རིང་བདུན་ཚིགས་གསུམ་པ་རེད། ཨ་ནི་མོ་རང་གི་ཨ་ཅག་གི་ཨ་ནི་ད་ འབྲས་དང་དེ་འདྲ་རྩམ་པ་ལ་བཀྲམ་རོགས་བྱེད་ད་ལབ་སོང་ར། ཨ་ནི་ང་ཚོ་ཉོ་ག་སླེབས་བསྡད་ཡོད་དེ་ལ་ཡ། ཨ་ནི་ད་ཨོ་སྒོ་སུ་ད་པེ་ཀིང་བྱས་ལ་རོགས་པ་རོགས་བྱས་ཡིན་པ་མང་པོ་ཅིག་ཨོ་ཚ་སུ་མགྱོགས་པོ། ཨ་ནི་ང་ཚོ་ངོ་ཤེས་པ་ཅོ་ཅོ་བྱས་དེ་རོགས་པ་དཔེ་ཡག་པོ་བྱས་སོང་། ད་ང་ཚོ་ཡར་བཀྲམ་མ་འགྲོ་ཡ་ཡིན། རྒྱ་ཁོ་རང་ཚོ་པེ་ཀིང་བྱས་བསྡད་ཤག་རྩམ་པ་འདི་ཚོ་སྙིང་རྗེ་ས་རི་སྒང་ལ་བསྡད་ཀྱི་ཡོད་ར། ཨ་ནི་མར་ཉོ་ཆ་རྒྱག་འགྲོ་ཡ་ཁག་པོ་ཡོད་ར། ད་མང་པོ་ད་ཡོད་མ་རེད། ད་ཉུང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 ་ཡོད་རེད། ཨ་ནི་བགོ་བཤའ་རྒྱག་གི་རྒྱག་གི་ད་ཁོང་ཚོ་རྩམ་པ་ག་ཚོད་ད་50་འགྲོ་བཞིན་ཡོད་ར། མ་བཏང་ན་ནི་དེ་ནི་དེ་བྱེད་ཡ་ཡིན་པ། ལགས་སོ། ཨ་ནི་ལྟད་མོ་ལྟད་མོ་བྱེད་དགོས་ཚང་མ་ལོ། ད་མཐའ་མ་དེ་ཚང་མ་ཚར་སོང་། ཨོ་སི་འགོར་སོང་ད་ར། ཨོ་སི་དེ་རེ་རེ་བྱས་ནས་པེ་ཀིང་བྱས་ར་ཞེ་པོ་འགོར་སོང་། ད་ཨོ་སི་མཐའ་མ་དེ་ཚར་སོང་། ཚང་མ་པེ་ཀིང་ཚར་སོང་། ང་ཚོ་འདི་ཚང་མ་ཇིབ་ནང་ལ་ཡ་འཁྱེར་འགྲོ་ཡ་ཡིན། ཨ་ནི་ཡ་གི་དྷ་རམ་ཀོཊ་ལ་རྩམ་པ་དེ་ཉོས་ཡོད་ར། དེ་ཚོ་ལ་ཡ་ཆེད་དུ་ཕུལ་ཡ་ཡིན། ནི་ད་ང་ཚོ་འགྲོ་བསྡད་ཡོད། དེ་ཇིབ་ཆུང་ཆུང་ཅིག་རག་སོང་། ནི་ཡ་འཁྱེར་ནས་འགྲོ་བསྡད་ཡོད། མཚམས་བྱེད་ས་ལ་སླེབས་སོང་། དེ་ཅ་ལག་ཚང་མ་ཨོ་རེན་ཅོ་ཅོ་མཉམ་དུ་སྙིང་རྗེ། དེ་ཨ་ནི་གི་སྙིང་རྗེ་ཨ་ཅག་ཁ་ཤས་རོགས་པ་བྱས་ས། ཨ་ཅག་དེ་ནི་ཡ་ཨོར་གོ་དེ་ཁེན་ལ་ཡ་ཙ་ནི། ཨ་ནི་མི་དེ་རོ་རི་ཤ་ཐག་ཡོད་རིང་པོ་འདུག་ཨ་མ་མ། ད་ཡི་ར། ཨ་ནི་ད་ཅོ་ཅོ་ང་གཉིས་གྲོད་ཁོག་ལྟོགས་འདུག་ནི་རྒན་ལགས་ཀྱིས་རྩམ་པ་སྤྲད་འོ་ལ་རྩམ་པ་ཟ། ཨ་ནི་ང་ནི་མར་ལོག་འགྲོ་ཡ་ཡིན། འདི་དམྱལ་བ་ལ་རྩིས་སྤྲད་ཡ་ཡིན་ར། ཨ་ནི་རེ་རེ་བྱས་ནས་སྤྲད་ན་དཀའ་ལས་ཁག་པོ་འདུག་ང་ཅག་ནི་ཚང་མ་མཚམས་ཞུ་བཞག་ཡོད་ར། ཡག་པོ་ཡོད་མ་ར། འོ་འདི་བྱས་ནས། ད་དེ་ནི་ཡ་ཚང་མ་ཨོ་རེན་ད་བོག་རེ་གཅིག་རང་གཅིག་ལྷག་ཏིས་ད་སྐྱེ་བ་ན་ངན་འགྲོ་བྱས། ད་ཚང་མ་ཨོ་ཡིན། ད་ཅོ་ཅོ་དང་ཨ་ཅག་འདི་རོགས་པ་བྱས་ཚང་མ་ལོ་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར། རྒན་ལགས་ཁ་ཤས་ཅིག་ཕེབས་འོ་ལ་ས། དེ་ཚོ་ལ་སྤྲད་བཞག་ཡིན། ཨོ་ད་དེ་ར་ཤིན་བགོ་བཤའ་བྱས་མི་རེ་ལ་དེ་ཐོག་ཐོག་མ་རེད་གཉིས་དེ་སྐྱེ་ནི་གཅིག་འདུག་རྩམ་པ་གཅིག་འདུག་ཚྭ་གཉིས་འདུག་ཚྭ་གཉིས། རྩམ་པ་གཉིས་རེད་ས་ད་ཞུ། སྣུམ་གཉིས་ཡ། སྣུམ་གཉིས་བྱས། ད་ཚང་མ་བགོ་བཤའ་བྱས་དེ་སོ་རྩམ་པ་ཚང་མ་ཕེབས་སོང་། གདོང་པ། གདོང་པ་སྟོན་ཡོད་མ་རེད་ལོ། གདོང་པ་སྟོན་ཡོད་མ་རེད་ཡ། ཨ་ནི་རྩམ་པ་ཁ་ཤས་ཕེབས་མ་སོང་། ཨ་ནི་ཁ་ཤས་དེ་འདྲ་དེ་རྒན་ལགས་ཀྱིས་བཀྲམ་དགོས་ལ་ཁོང་ཚོ་གིས་དེ་འདྲ་མཚམས་ཀྱི་ཐབ་ཚང་ལ་བཞག་བཞག་ཡིན། ས་ཚང་མ་དེ་ད་ག་ས་ག་ལ་ཁ་འཐོར་བསྡད་ཤག་ར། ཨ་ནི་དེ་དགོན་པ། ད་ང་ནི་འདི་མར་ལོག་འགྲོ་དེ་ཅོ་ཅོ་ང་གཉིས། ཅོ་ཅོ་ཐུགས་རྗེ་གནང་ལས་ཕན་པའི་ཡག་པོ་ཐོགས་སོང་། བཀའ་དྲིན་ཆེ་ཟེར་ལས། ད་དེ་ནི་མར་ལོག་འགྲོ་དེ། ལགས་སོ། མཚམས་ལ་དེ་ག་རེ། ངའི་གྲོགས་མོ་ག་ཅིག་ཨ་ཅག་གིས་དེ་ཌོ་ནེ་ཤན་དེ་བྱས་ལ་ས་རེ་ཤན་དང་དེ་ཚང་མ་སྤྲད་ཚར་ཡིན། ད་ཚང་མ་དེ་བྱས་ད་ཆུ་ཚོད་ཕལ་ཆེར་4་དང་ཕྱེད་ཀ་ཟིན་ཤག་ཨ་མ་ཞོགས་པ་ཆུ་ཚོད་9་པ་ནས་དེ་འདྲ་བར་དུ་འགོར་སོང་། ཤི་མ་ཤི་ཤི་མི་ལུས་མི་མྱངས་དེ་རིང་ད་ཡོད། ཨ་ནི་མོ་ཊ་དེ་ག་རེ་ཟ་སྣུམ་མེད། ཇིབ་འདྲ་བོ་དེ་ཡོད་དཀའ་ལས་རེ་ཤི་སྤྲད་ག་རེ། དེ་བྱས་ཊེག་སི་ལས་ཊེག་སི་འོག་ལ་དེ་ཡང་ག་རེ་དཀའ་ལས་འགྲོ་སྤྲད་ར་ད་ཤི་མ་ཉམས་མྱངས་མྱངས་སོང་། ད་དེ་ནི་མ་དེ་འདྲ་ཤི་ནི་ལོག་འགྲོ་ད་ཁ་ལག་ཡ་ཡོད་མ་རེད། སྙིང་རྗེ་ཅོ་ཅོ་ང་རོགས་པ་བྱས་སི་ད་ར། དཀའ་ལས་ཡོད་སྤྲད་སི་ད་ཐུགས་རྗེ་གནང་སི་ལ་ཡ་ཡིན། ཨ་ནི་དེ་འདྲ་ང་བེ་ཊི་རི་བཟོ་འགྲོ་འདུག་ཨ་ནི་དེ་རིང་འདི་ཙམ་ཡིན། ཚང་མ་སྨོན་ལམ་རྒྱག་རོགས་གྱིས་ངའི་གྲོགས་མོ་ལ། ཨ་ནི་མོ་རང་ཨ་ཅག་གིས་བཏང་རྒྱུ་རེད་ད་ལོ་དངུལ་དེ། ཨ་ནི་འདི་མ་དེ་ཌོ་ནེ་ཤན་བྱེད་རོགས། དེ་རིང་བདུན་ཚིགས་གསུམ་པ་ར། འོ་འདི་གི།